བསྟན་འཛིན་ཆོས་སྐྱིད། ལྷ་དབང་འཛོམས་དབང་དེ། 117། 117། བསྟན་འཛིན་ཆོས་སྐྱིད་གྲ་སྒྲིག་ཡོད། ཡ་ཡ་ཡ་ཡ། ཨོ་ཁེ། ཏག་ཏག་རེད་ཤག་ཨོ་ཡ། ཨ་ནི་འདི་ལས་མར་ཅིག་ཀློག་དང་བསྟན་འཛིན་ཆོས་སྐྱིད། ལག་ཚིགས་རྐང་ཚིགས་གློ་བ་སྙིང་། སྒལ་རུས་རྩིབ་མ་ཀླད་པ་མཆིན་པ་ཕོ་བ་མཁལ་མ། ད་རང་དཔེ་ཡག་པོ། ཡ་ཨ་ནི་དེ་ལས་མར་ཅིག་ཀློག་དང་། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། སྔོན་མ་ང་བོད་ལ་ལོ་མང་པོ་སྡོད་པ་ཡིན། ངེད་གཉིས་བོད་ལ་བསྡད་ཀྱི་ཡོད། ད་རང་དཔེ་ཡག་པོ། ཨ་ནི་དེ་ཅིག་ཀློག་དང་། ལམ་དུ་ཟེར་ས་དེ་མ། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་ཅལ་ཡོང་གི་འདུག་ལབ་པས། ཝ་དེ་ཡང་བྲོས། ཡ་ཡ། ཨ་ནི་མཐའ་མ་དེ་ཅིག་ཀློག་དང་། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་བཅས་མཉམ་དུ་བྲོས། ཨོ་བཀའ་དྲིན་ཆེ། དཔེ་ཡག་པོ་ཀློག་སོང་བསྟན་འཛིན་ཆོས་སྐྱིད། ཐུགས་རྗེ་གནང་། ཨོ་ཡ། ཨ་ནི་དེ་རྗེས་ལ་བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་ལགས། ཡ་གྲ་སྒྲིག་ཡོད། གྲ་སྒྲིག་ཡིན་རྒན་ལགས། ཡ་ཡ། ཨ་ནི་དེ་ལས་མར་ཅིག་ཀློག་དང་། ལག་ཚིགས་རྐང་ཚིགས་གློ་བ་སྙིང་། སྒལ་རུས་རྩིབ་མ་ཀླད་པ་མཆིན་པ་ཕོ་བ་མཁལ་མ། དཔེ་ཡག་པོ་དཔེ་ཡག་པོ། ཡ་ཨ་ནི། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱོད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱོད་རང་གི་མཚན་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ངེད་གཉིས་བོད་ལ་སྡོད་ཀྱི་ཡོད། དཔེ་ཡག་པོ། ཨ་ནི་དེ་ལས་མར་ཅིག་ཀློག་དང་། སྔོན་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཅལ་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ཡ་ཡ། ཨ་ནི་དེ་ཅིག་ཀློག་དང་། ཡང་ཟེར་ས་དེ་ནས། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་དེས་བྲོས་འགྲོ་དགོས་དོན་དྲིས་པས། ཅལ་དུ་ཅལ་དུ་བྲོས་བྲོས་ཞེས་སྨྲས་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། ཨོ་ཡ་ཡ། ད་རང་དཔེ་ཡག་པོ་དཔེ་ཡག་པོ། ད་རང་འགྲིག་སོང་། ཧང་སང་ཡ་ཧང་སང་ཡ་དཔེ་ཡག་པོ། ཨོ་ཡ། ཨ་ནི་དེའི་རྗེས་ལ། ཀརྨ་ཚེ་དབང་ལྷ་མོ། ལགས། ཀརྨ་ཚེ་དབང་ལྷ་མོ་གྲ་སྒྲིག་ཡོད། གྲ་སྒྲིག་ཡོད་རྒན་ལགས། ཨོ་ཡ། དཔེ་ཡག་པོ་དཔེ་ཡག་པོ། ད་རང་ཨ་ནི་དེ་ལས་མར་ཅིག་ཀློག་དང་། ལག་ཚིགས་རྐང་ཚིགས་གློ་བ་སྙིང་། སྒལ་རུས་རྩིབ་མ་ཀླད་པ་མཆིན་པ་ཕོ་བ་མཁལ་མ། ཨོ་ཡ། ཧང་སང་ཡ་ཧང་སང་ཡ། ཨ་ནི། དེ་ལས་མར་ཀློག་དང་། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱོད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱོད་རང་གི་མཚན་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། སྔོན་མ་ང་བོད་ལ་ལོ་མང་པོ་སྡོད་པ་ཡིན། ངེད་གཉིས་བོད་ལ་སྡོད་ཀྱི་ཡོད། ད་རང་དཔེ་ཡག་པོ། ཨ་ནི་ཡང་དེ་ལས་མར་ཅིག་ཀློག་དང་། ལམ་དུ་ཟེར་དེ་ནས། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་ཅལ་ཡོང་གི་འདུག་ལབ་པས་ཝ་དེ་ཡང་བྲོས། ཡ་ཡ། ཨ་ནི་མཐའ་མ་དེ་ཅིག་ཀློག་དང་། མཐའ་མ་དེ། དེ་བཞིན་དུ། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་བཅས་མཉམ་དུ་བྲོས། དཔེ་ཡག་པོ་དཔེ་ཡག་པོ། ཀརྨ་ཚེ་དབང་ལྷ་མོ། ཨོ་ཡ། ད་ག་རང་ཐུགས་རྗེ་ཆེ། འགྲིག་སོང་། ཡ་ཡ། ཨ་ནི་དེའི་རྗེས་ལ་བསྟན་འཛིན་དབང་མོ། བསྟན་འཛིན་དབང་མོ། ཨ་ནི། ཨ་ལས། ད་ལྟ་ཀརྨ་ཚེ་དབང་ལྷ་མོ་དེ་ཚོ་འདི་གི་ལྷུན་གྲུབ། ངས་ལྷ་དབང་དེ་ལབ་མ་སོང་ཨ། ཨ་ལས། ག་ཡ་མ་ཡ། ངས་ཁྱོད་རང་ཕར་ཤུགས་ཆེ་ར་རྗེས་ལ། འགྲིག་ས་རེད། དེའི་རྗེས་ལ་བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་གྲ་སྒྲིག་ཡོད། ཡ་ཡ། ཨ་ནི་བསྟན་འཛིན་དབང་མོ་གི་ལྷ་དབང་དེ་ག་ཚད་རེད་འདུག་ཟེར་ན། 322། 322 རེད་འདུག་ར། ཨ་ནི་བསྟན་འཛིན་དབང་མོ་གྲ་སྒྲིག་ཡོད་ར། ཡ། ཡ་ཡ། ཨ་ནི་དེ་ལས་མར་ཅིག་ཀློག་དང་། ལག་ཚིགས་རྐང་ཚིགས་གློ་བ་སྙིང་། སྒལ་རུས་རྩིབ་མ་ཀླད་པ་མཆིན་པ་ཕོ་བ་མཁལ་མ། དཔེ་ཡག་པོ་དཔེ་ཡག་པོ། ཧང་སང་ཡ། ཨ་ནི་དེ་ལས་མར་ཅིག་ཀློག་དང་། ག་བ། དེ་དེ་དེ། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱེད་རང་གི་མཚན་ག་རེ་ཞུ་ཡི་ཡོད། ཁྱེད་རང་བོད་ཀྱི། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་དྲག་ཡོད་རེད། ཡ་ཡ། ཨ་ནི་ད་ག་རང་འགྲིག་ས་རེད། ཨ་ནི་དེ་ནས་ཅི་ལོ་ད། བསྟན་འཛིན་དབང་མོ་གོ་གི་འདུག་དེ་ནས་ཅི་ལོ་ད། སྔོན་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེ་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། སྤྲེལ་ཞེས་པའི་སྒྲ་ཐོས་ཏེ། རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ཡ་ཡ། ཨ་ནི་མཐའ་མ་དེ་ཅི་ལོ་ད། དེ་འོ་འོ་མཐའ་མ་མཐའ་མ་དེ་དེ་བཞིན་དུ་ཟེར། དེ་བཞིན་དུ་དོམ་དང་ལྷ་གཟིག་ཕག་པ་ འདི་ག་ལ་ཡིན། འདི་ག་ལ་ཡིན། ཡང་ཅི་ལོ་ད། འདི་ག་ལ་ཡིན། དམ་དང་། དམ་དང་། སྟག་གཟིག་ཕག་པ། གླང་ཆེན། ཤ་བ། མ་ཧེ་བཅས་མཉམ་དུ་བྲོས། ད་རང་དཔེ་ཡག་པོ་དཔེ་ཡག་པོ། བསྟན་འཛིན་དབང་མོ་ཐུགས་རྗེ་ཆེ། ཨ་ནི་དེའི་རྗེས་ལ་བསྟན་འཛིན་ལྷ་མོ། ལྷོ་དབང་དེ་322་རེད་འདུག་ར། 323། 323། བསྟན་འཛིན་ལྷ་མོ་གྲ་སྒྲིག་ཡོད། གྲ་སྒྲིག་ཡོད། དཔེ་ཡག་པོ། ཨ་ནི་ཡང་དེ་ནས་ཅི་ལོ་ད། ལག་གཅིག་རྐང་གཅིག་གློ་བ་སྙིང་སྒལ་རུས་མཆིལ་མ་ཀླད་པ་མཆིན་པ་ཕོ་བ་མཁལ་མ། ད་རང་དཔེ་ཡག་པོ། ཨ་ནི། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ད་རང་། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ངེད་གཉིས་བོད་ལ་བསྡད་ཀྱི་ཡོད། ཧང་སང་ཧང་སང་ཡ། ཨ་ནི་དེ་ནས་ཅི་ལོ་ད། སྔོན་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། སྤྲེལ་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ད་རང་དཔེ་ཡག་པོ། ཨ་ནི་དེ་ཡི་ཅི་ལོ་ད་ཡང་ཟེར་ས་དེ་ནས། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་སྟེ་བྲོས་འགྲོ་དགོས་དོན་དྲིས་པས་ཅི་འདུག་ཅི་འདུག་བྲོས་བྲོས་ཞེས་སྨྲས་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། ཨང་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཧང་སང་ཧང་སང་ཡ། བསྟན་འཛིན་ལྷ་མོ་ཐུགས་རྗེ་ཆེ། ཡ་ཡ། ཨ་ནི་དེ་རྗེས་ལ་ཉི་མ་བཟང་པོ། ཉི་མ་བཟང་པོ། ཁྱོད་རང་ཡིན་ད། གྲ་སྒྲིག་ཡོད། འོ་ད་གྲ་སྒྲིག་ཡོད། ད་ག་རང་དཔེ་ཡག་པོ་དཔེ་ཡག་པོ། ཡ་ཉི་མ་བཟང་པོ། དེ་ནི་གྲ་སྒྲིག་ཡོད་ན་དེ་ནི་མ་ཅི་ལོ་ད། ལག་གཅིག་རྐང་གཅིག་གློ་བ་སྙིང་། སྒལ་རུས་མཆིལ་མ་ཀླད་པ་མཆིན་པ་ཕོ་བ་མཁལ་མ། ད་རང་། ཨ་ནི། དེ་ནས་མ་ཅི་ལོ་ད། སྒལ་རུས་ལ་སྒལ་ཚིགས་ཀྱང་ཟེར། ཁྱེད་རང་བོད་ཀྱི་ཆ་གང་ནས་ཡིན། ཁྱེད་རང་གི་མཚན་ག་རེ་ཞུ་ཡི་ཡོད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ངེད་གཉིས་བོད་ལ་སྡོད་ཀྱི་ཡོད། ད་རང་དཔེ་ཡག་པོ། ཨ་ནི། ཡང་ཨ་ནི་དེ་ནས་མ་ཅི་ལོ་ད། སྔོན་མཚེའུ་ཟེར་ས་དེ་ནས། སྔོན་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། སྤྲེལ་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ཡ་ཡ་དཔེ་ཡག་པོ། ཨ་ནི་མཐའ་མ་དེ་ཅི་ལོ་ད། དེ་བཞིན་དུ་ཟེར་ས་དེ་ནས། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ། གླང་ཆེན། ཤ་བ། མ་ཧེ་བཅས་མཉམ་དུ་བྲོས། ཨོ་བཀའ་དྲིན་ཆེ། དཔེ་ཡག་པོ་ལོས་སོང་། དཔེ་ཡག་པོ་ལོས་སོང་། ཉི་མ་བཟང་པོ། ཉི་མ་བཟང་པོ་351་རེད་ཤག 51 རེད་ལ། ཨ་ནི་བསྟན་འཛིན་ཆོས་སྒྲོན་མེད་པ་བྱས་ར། ཨ་ནི་གཞན་པ་ལྷག་ཡོད་མ་ར། ང་ཚོ་ཚང་མ་འགྲོ་ཚར་ར། ཚང་མ་འགྲོ་ཚར་མེད། ལྷག་ཡོད། སུ་གང་ལྷག་ཡོད། ལྷག་ཡོད་མ་རེད། ཡོད་ས་མ་རེད། ལྷག་ཡོད་མ་རེད། དེ་ཚང་མ་དཔེ་ཡག་པོ་ཀློག་སོང་། ཨ་ནི་རྒན་ལྷུན་གྲུབ་ཅིག་བཤད་ཡིན་ན་ཡིན་ན་བཤད་རོགས་བྱེད་དང་། ཡ་ད་ང་དམིགས་བསལ་ཞུ་ཡས་གང་ཡང་མེད། ད་ལྟ་ཁྱོད་རང་ཚོ་འདི་ཀློག་པའི་སྐབས་ལ་སྒྲ་སྟོན་སྟངས་རེད། ཀློག་སྟངས་ཚོ་ཧ་ཅང་ཡག་པོ་ཀློག་སོང་། ཨ་ནི་ད་ལྟ་མུ་མཐུད་ནས་བོད་ཡིག་ལ་སོ་སོ་གི་སྤྲོ་སྣང་སྐྱེད་བྱས་མུ་མཐུད་ནས་སྦྱང་རོགས་བྱེད་ཞུ་ཡ་ཡིན། དུས་ཆེ་དཔེ་ཡག་པོ་ཀློག་སོང་། ཨ་ནི་ཚང་མ་གི་རྒན་ལགས་ལ་ཐུགས་རྗེ་ཆེ་ལགས་ད། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨོ་ཡ། ཡ་ཡ། ཨ་ནི་ད་སང་ཉིན་ང་ཚོ་འདིར་ད། ཡ་ཡ་ཡ། ད་འགྲིག་རེད། ཨ་ནི་སང་ཉིན་ང་ཚོ་འདིར་ད་བྲིས་རྒྱུགས། ཡིག་གཟུགས་བྲིས་ཡ་རེད་ད། ཨ་ནི་ཁ་སང་ངས་ཡིག་གཟུགས་ཁ་ཡིན་པ། ང་ནི་བོད་ཀྱི་བྱིས་པ་ཡིན། ང་རང་བོད་ཡིག་ཀློག་པ་དགའ། ང་རང་བོད་སྐད་བཤད་པ་དགའ་ལབ་ནས་བྲིས་ཡིན་པ། དེ་ཁྱོད་ཚོ་ཡང་སང་ཉིན་ཁྱོད་ཚོ་བྲིས་ཡ་གི་དུས་ཚོད་སྐར་མ་45ཡོད་ར། སྐར་མ་45རེད། དེ་ལྷོད་ལྷོད་བྱས་ནས་བྲིས་ཡ་རེད་ད། མགྱོགས་པོ་མགྱོགས་པོ་བྲིས་ཡ་མ་རེད་ད་ལོ། གཟབ་གཟབ་བྱས་ཡག་པོ་བྱས་ནས་བྲིས་ཡ་རེད། ཧ་གོ་སོང་། ཁ་སང་ད་ང་ཚོ་ཕར་བཏང་ཚར་རེད། ཁྱོད་ཏོག་ཙམ་སྦྱོང་བརྡར་བཟོ་ཡ་རག་ཡ་ར། ཡང་བསྐྱར་བྲིས་ཡ་རེད། སང་ཉིན་ཡང་བསྐྱར་བྲིས་ཡ་རེད་ད། སང་ཉིན་ང་ཚོ་ད་ལྟ་འཛུལ་ར་འཚོལ་ཡ་དུས་ཚོད་ཞིག་འདུག་ཨ། དེ་ལ་ཡིག་གཟུགས་བྲིས་ཡ་རེད། ཨ་ནི་ཡིག་གཟུགས་བྲིས་པར་བརྒྱབ་ནས་པར་ཡག་པོ་བྱས་ནས་བཏང་ཨ་ལོ། པར་གསལ་བོ་བྱས་ནས་ཡག་པོ་བྱས་ནས་རྒྱག་ཨ་ནི་ཁ་ཤས་ཀྱིས་པར་ཀྱོག་ཀྱོག་འདྲ་བོ་དང་ཟུར་ཕར་རྒྱག་རྒྱུ་འདྲ་བོ་དང་དེ་འདྲ་མ་ཡིན་པ་བྱས་ཁ་ཐུག་རྒྱག་ཨ་ནི་པར་རྒྱག་ཚར་བའི་རྗེས་སུ་ལ་ཁྱོད་ཚོ་ག་རེ་ང་ཚོ་ཨེ་ཌི་ཊི་ནང་འགྲོ་ལ་འདྲ་བྱས་ནས་ཀཊ་ཡག་པོ་བྱེད་ཀྱི་ཡོད་ཨ། ཁྲོབ་བྱེད་ཀྱི་ཡོད་ཨ། གཏུབ་ནས་ཁྲོབ་དེ་ཡག་པོ་བྱས་ནས་བཏང་ལོ། ཨ་ནི་ཤོག་གུ་ཟུར་ལྟ་བ་ཞིག་ལ་ཁྱོད་ཚོ་མིང་བྲིས་ཡ་མ་རེད་ད། ག་རེ་བྲིས་ཡ་རེད། འདི་ཟུར་ལྟ་བ་ཁྱོད་ཚོ་གི་ལྷོང་བ་ཡ་རོ་ནན་པོ། འཛོམས་དབང་། ཨོ་དེ་འདྲའི་འདྲ་བོ་ཅིག་ཟུར་ལྟ་བ་བྲིས་འགྲིག་གི་རེད། ཨ་ནི་པར་ཡག་པོ་བྱས་ཨ། ཤོག་གུ་དེ་ཚོ་ག་འདྲ་སེ་རག་རེད། ཤོག་གུ་ཁྱོད་ཚོ་ནང་ལ་ཡོད་ར། ཤོག་གུ་ནང་ཤོག་གུ་མེད། མེད་མེད་ན་ངས་བསྐུར་འདི་ལ་ཕ། ང་ཡོད། ཨིན་དི་ཡ་པ། རྫུན་མ་མ་བཤད། ཤོག་དེ་ཡོད་རེད། ཨ་ག་ཡ་མི་འདུག་དེ་འདྲ་བྱས་ཨ་ནི་རྗེས་ལ་དྲ་ཐོག་བཞག་གི་རེད་ད་ལོ། ཕེ་སི་བུག་ཐོག་དྲ་ཐོག་བཞག་མི་དེ་ཚོ་ལྟ་གི་རེད། ཁྱོད་ཚོ་ག་འདྲ་བྲིས་འདུག་མི་ཚོ་ལྟ་ནས་ཧ་གོ་སོང་། ལགས་སོ། ཡག་པོ་བྱས་གཟབ་གཟབ་བྱས་ནས་བྲིས་ཡ་རེད་ད། རྒན་ལགས། ཨ་ནི་གཞན་པ་དྲི་བ་འདྲ་བོ་ཡོད། རྒན་ལགས། ལགས་ད། ང་རང་ཚོས་ང་ཚོ་གཏོང་གི་རེད། དང་པོ་ཁྱོད་ལ་བཏང་ནས་ཨ་ནི་ཁྱོད་རང་ཕེ་སི་བུག་ལ་བཞག་རེད། དང་པོ་ང་ལ་བཏང་དགོས་རེད། ཨ་ནི་ཁོང་ཚོ་མི་ལས་སེ་ར་ཤི་དྲ་རྒྱ་ནང་ལས་ཀ་ལས་མཁན་ཡོད་ར། ཁོང་ཚོ་དྲ་ཐོག་ལ་བཞག་གི་རེད། ཕེ་སི་བུག་ནང་བཞག་གི་རེད། ཕེ་སི་བུག་ལབ་ཡ་མ་རེད། ག་འདྲ་ལབ་ཡ་རེད། ངོ་དེབ། ང་ན་རོ་ངོ་ད་ནི་མི་དེབ་པ་དེབ། ངོ་དེབ། ངོ་དེབ་སྒང་ལ་བཞག་གི་རེད། རྒན་ལགས། ཧ་གོ་སོང་ལགས་ད། སང་ཉིན་བྲིས་ཚར་ན་ས་ཆ་གཏོང་དགོས་རེད། སང་ཉིན་བྲིས་ཚར་རེད། ཁྱོད་ཚོ་པར་ཡག་པོ་བྱས་ནས་རྒྱག་ཨ་ནི་ཕར་ཀྱོག་ཀྱོག་འདྲ་བོ་དང་ཟུར་ནས་མ་ཡིན་པ་དེ་ཁ་ཐུག་ཡག་པོ་བྱས་ནས་རྒྱག་ཨ་ནི་རྒྱག་ཚར་བའི་རྗེས་སུ་ཁྱོད་ཚོ་ཨེ་ཌི་ཊི་ནང་འགྲོ་ཁྲོབ་ཞིག་ར། ཡག་པོ་བྱས་ནས་གཏུབ་ར། མ་གཏུབ་ཏག་ཏག་བཟོ། ཨ་ནི་ཚིག་བཏང་ད་ར། ཤོག་གུ་ཁོ་རང་ག་ཏག་ཏག་ཡིན་ཅོ། ལགས་ད། དཔེར་ན་ཁྱོད་ང་ཨ་མ་ལས་ཀ་ཡོད་ར། ཨ་ནི་མོ་གཅིག་པོ་ཝ་ཊི་སེབ་འཛིན་གྲྭ་གསུམ་པ་ཁ་ཅིག་ཡོད་ར། ཨ་ནི་ང་པར་རྒྱག་ཐུབ་མ་རེད། ཨ་ལས། ཨ་ནི་ཁྱོད་ཚོ་སང་ཉིན་དགོང་དག་ལ་བྲིས། གནངས་ཉིན་དུ་བ་ལ་ཚིག་ང་ཚོ་བཏང་ཐུབ་ན་འགྲིག་གི་རེད། ཨ་ནི་ང་ཊིམ་སི་ཡོད། ཊིམ་སི་ནང་ལོགས་བཏང་ཡིན་པས་ཁྱོད་རང་ང་ལ། ང་ཧ་གོ་མེད་ད་ལྟ། ཨ་ལས། ཊིམ་སི་ནང་ལོགས་བཏང་ན་འགྲིག་གི་རེད། གང་ལྟར་པར་དེ་ང་ལག་པ་ཚིག་འབྱོར་བ་བྱས་ན་འགྲིག་གི་རེད། ཝ་ཊི་སེབ་ཚོགས་པ་ནང་བཏང་བཏང་ན་ད་དཔེ་ཡག་པོ་འདུག་ཨ་ནི་གཞན་པ་དྲི་བ་ཡོད། ནོབ། མེད་གི་ལ། དེ་ནས་ང་ཚོ་རྒྱུགས་སྤྲོད་མགྱོགས་པོ་ཞེ་པོ་ཚར་སོང་ད། ཁྱོད་ཚོ་དཔེ་ཡག་པོ་ཀློག་ཡོད་སོང་ད། སྦྱོང་བརྡར་ཡག་པོ་ཞེ་པོ་བཟོ་ཤག་དཔེ་ཡག་པོ་ཀློག་སོང་ཚང་མ། ཧ་སོང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་རྒན་ལགས། ཡ་ཡ། ཨ་ནི་ད་ག་རང་ནང་བཞིན་སང་ཉིན་ཡིག་གཟུགས་དེ་མགྱོགས་པོ་བྲིས་ཡ་མ་རེད་ད་ལོ། ལྷོད་ལྷོད་བྱས་ནས་བྲིས་རེད། བྲིས་ཡ་རེད་ད་ར། You have 45 minutes and you have to write very carefully. ར། ཨ་ནི་དང་པོ་གཅིག་བྲིས་དེ་ཡག་པོ་བྱུང་མ་སོང་ན་ཡང་བསྐྱར་བྲིས་ཡག་གི་གོ་སྐབས་དེ་འདྲའི་རག་གི་ར། ཡག་པོ་བྱས་ནས་ལྷོད་ལྷོད་བྱས་བྲིས་ད། ཨ་ནི། གཞན་པ་དྲི་བ་མེད་ཨ། མེད་རྒན་ལགས། མེད་རྒན་ལགས། ཨ། ཡིག་གཟུགས་ག་རེ་བྲིས་ཡ་རེད། ཡིག་གཟུགས་ག་རེ་བྲིས་ཡ་རེད། བསྟན་འཛིན་མཚོ་མོ་ར། ཡིག་གཟུགས་བྲིས་ལོག་ཨོ་ཡ། བསྟན་འཛིན་མཚོ་མོ་ཁྱོད་དྲི་བ་དེ་ག་འདྲ་དྲིས་ཡ། ཨ་ནི་ང་ཚོ་ཁ་སང་བཏང་ཚར་ཡིན་པ། ཡིག་གཟུགས་དེ་བྲིས་ཤོག་ལབ་ནས། ང་ནི་བོད་ཀྱི་བྱིས་པ་ཡིན། ང་རང་བོད་ཡིག་ཀློག་པ་དགའ། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། སློབ་གྲྭ་འགྲོ་ནས་རིག་གནས་སྦྱང་ལབ་ཡ་དེ་ཚོ། ག་རེ་ཡིན་ན། དེ་ཡང་བསྐྱར་བྲིས་ཡ་རེད་སང་ཉིན། ཁ་སང་ངས་ཁྱོད་ཚོ་སྦྱོང་བརྡར་བྱེད་ལབ་ཡིན་པ། མང་པོ་མང་པོ་བྲིས་ནས། ཧ་གོ་སོང་། ཧ་གོ་རྒན་ལགས། བསྟན་འཛིན་མཚོ་མོ་ཧ་གོ་སོང་། ཡ་ཡ། དཔེ་ཡག་པོ། ཨ་ནི་ད་ག་རང་རེད་ཤག་ཨ་ནི་དེ་རིང་ང་ཚོ་ད་ག་རང་བཞག་སང་ཉིན་ལ་ད་དྲི་བ་ཡོད། ཁྱོད་ཡིག་གཟུགས་དེ་སྐར་མ་45ནང་མགྱོགས་པ་བྲིས་སོང་ན་ནི་ཁྱོད་ཊིམ་སི་ནང་བསྡད་དགོས་ར། ད་དུང་ སྐར་མ་15་དེ། སྐར་མ་45་དེ་ཚང་མ་དུ་སྒུག་ར། སང་ཉིན་ཨེ། ཡིག་གཟུགས་ཨེ། ཡིག་གཟུགས་སྒུག་དགོས་རེད་ད། སང་ཉིན་ཡིག་གཟུགས་ཁྱོད་རང་སྐར་མ་15་ནས་ཁྲིད་ཚར་ང་དེང་ཡིན་ལབ་ཡ་མ་རེད་ད། ཡིག་གཟུགས་སང་ཉིན་སྐར་མ་45་ཁྱོད་རང་བསྡད་དགོས་རེད། ཧ་གོ་སོང་། ངས་ཁྲིད་ཚར་ལབ་ཡ་མ། དེ་རིང་ང་ཚོ་རྒྱུགས་སྤྲོད་མི་གཅིག་གཅིག་ཀློག་ཡ་དེ་མགྱོགས་པོ་མགྱོགས་པོ་འགྲོ་ཡ་ར། ལ་ད། ང་ཚོ་ལ་སྐར་མ་45་སྟེར་ཡ་ཡིན་པ། སང་ཉིན་སྐར་མ་45་དེ་བེད་སྤྱོད་བཏང་ནས་ང་ཚོ་བྲིས་ཡ་རེད། ང་ཚོ་འཛིན་གྲྭ་ཚོགས་ན་ང་ཚོ་ལམ་སང་སྦྱོང་རེད། འཛིན་གྲྭ་མ་ཚར་རྒྱུ་བར་དུ། བསྟན་འཛིན་མཚོ་མོ་ག་ལ་ཡིན། ང་དྲི་བ་དེ་མགོ་ཚོས་མ་སོང་ཡག་པོ། བསྟན་འཛིན་མཚོ་མོ་ཡོན་རྒྱ་ལ་ད། ཨ་ལེ་ཡ་ཡ་ད་དྲི་བ་མེད། དྲི་བ་མེད་ཨ། མེད། མེད། ད་ལྟ་སློབ་གྲྭ་ཚར་སོང་རེད། ཁ་ཅིག་ལ་དཔེ་མགྱོགས་པ་ཚར་འདུག་ད་དེ་རིང་ང་ཚོ་ཚར་ད། དེ་རིང་ང་ཚོ་རྒྱུགས་ལེན་ནས་འགྲིག་ཚར་རེད་ར། ཨ་ནི་སང་ཉིན་ང་ཚོ་ཡང་བསྐྱར་ཐུག་ཡ་ར། ལགས་སོ་རྒན་ལགས། ཡ་ཡ་ཨ་ནི་ཚང་མ་ཚེ་རིང་སང་ཉིན་ཡང་བསྐྱར་ཐུག་ར། ཚེ་རིང་རྒན་ལགས། རྒྱུགས་དཔེ་ཡག་པོ་སྤྲད་སོང་། ཨ་ནི་ཡིག་གཟུགས་ཡག་པོ་སྦྱང་ཨ་ལོ། ཚེ་རིང་རྒན་ལགས། ཡ་ཡ་ཚེ་རིང་ཚེ་རིང་ཚང་མ་ཚེ་རིང་ཡ་ཡ་ཡ། རྒན་ལགས་ཅང་ཡོང་། ཡ། ཚེ་རིང་རྒན་ལགས། ཚེ་རིང་། ཚེ་རིང་། པ་པི། ད་སྐད་མ་ད་སྐད་མ་རྒྱ་ཡིག་ར། རྒྱ་ཡིག་སེ། ད་ལྟ་རྒྱ་ཡིག་ཡོད་མ་རེད། ནའི། ཡོད་མ་རེད། ད་ལྟ་ཡོད་མ། ཡོང་བ། བེབ། ཨེག་སིཊ་མ། མ་ཡང་ཡོད། Wat? Wat wil je? Je hebt goed gelezen. Wat? Niks. Ik heb wel gelezen.